ཤེས་བྱ་ལ་ཉོན་མོངས་བག་ཆགས་མ་སྤངས་པས། དེ་ན་དེ་ནོར་བ་འདི། སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར་བས། རེད་བ་ལ། དེ་དེ་ནས་རེད། ད་དེ་རྩོད་པ་དང་ལན་གཉིས་བྱས་པའི་ལན་དེ་རེད་འདུག་བ། རྩོད་པ་དེ་དེའི་གོང་དེ་ག་སྒྱུ་མ་ལྟ་བུ་ཤེས་ན་ཡང་དེ་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཕྱིར་ཉིད་ཀྱང་ཆགས་སྐྱེ་འགྱུར། དེ་རྩོད་པ་དེ་རེད་བས། དེ་རྩོད་པ་དེ་རེད། སུས་རྩོད་པ་དེ་རྩོད་དགོས་རེད་ཟེར་ན་དངོས་སྨྲ་བ་རྣམས་ཀྱིས་རྩོད་པ་རེད་བས། གང་ལ་རྩོད་དགོས་ཡོད་རེད་ཟེར་ན་རང་ལུགས་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་ལ། ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་རེད། རྟོག་པས་ཕར་བཏགས་པ་ཙམ་མ་གཏོགས་རང་གི་ངོ་བོར་གྲུབ་པ་རྡུལ་ཙམ་ཡོད་མ་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་སྒྱུ་མ་ནང་བཞིན། སྣང་ལ་རང་བཞིན་མེད་པ། སྒྱུ་མ་ནང་བཞིན། འོ་དེ་འདྲས་ཤེས་སོང་ན་དེ་ལ་བརྟེན་ནས་ཨ་ནི་ཆགས་སོགས་ལྡོག་ཐུབ་ཀྱི་རེད་ཟེར་ད། ཆོས་ཐམས་ཅད་སྒྱུ་མ་ནང་བཞིན་བདེན་སྟོང་སྒྱུ་མ་ནང་བཞིན་ཤེས་པ་དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་དེ་ཚོ་གང་ག་ལྡོག་འགྲོ་གི་རེད། ཆགས་སོགས་ཉོན་མོངས་ཐམས་ཅད་རྩ་བ་དེ་སུ་རེད་ཟེར་ན་གཏི་མུག་བདེན་འཛིན་མ་རིག་པ་རེད། རེད་བས། གཏི་མུག་བདེན་འཛིན་མ་རིག་པ་དེ་ཆགས་སོགས་ཉོན་མོངས་ཐམས་ཅད་རྩ་བ་རེད། གཏི་མུག་བདེན་འཛིན་ཟད་ན་ཨ་ནི་ཆགས་སོགས་ཉོན་མོངས་ཐམས་ཅད་ཟད་འགྲོ་གི་རེད། དེ་ཡིན་ཙང་ཆོས་ཐམས་ཅད་སྣང་ལ་རང་བཞིན་མེད་པ་སྒྱུ་མ་ནང་བཞིན་རེད་ཟེར། འོ་དེ་ལྟ་བུ་ཁོང་དུ་ཆུད་དེ་ཤེས་སོང་ན་ཨ་ནི་ཆགས་སོགས་ཉོན་མོངས་ལྡོག་འགྲོ་གི་རེད་བྱས་བྱས་དེ་དཔལ་ལྡན་དབུ་མ་ཐལ་འགྱུར་བ་རང་གི་ལྟ་བ་རེད་བས། མ་རེད་པས། དཔལ་ལྡན་དབུ་མ་ཐལ་འགྱུར་བ་རང་གི་ལྟ་བ་རེད། ཆོས་ཐམས་ཅད་སྒྱུ་མ་ནང་བཞིན་རྨི་ལམ་ནང་བཞིན། སྣང་ལ་རང་བཞིན་མེད་པ། འདི་འདྲའི་གནས་ཚུལ་དེ་ཧ་གོ་ཚར་སོང་ན། ཨ་ནི་ཆགས་སོགས་ཉོན་མོངས་ལྡོག་འགྲོ་གི་རེད་བྱས་པ་རེད། ད་དེ་ལ་དངོས་སྨྲ་བའི་རྩོད་པ་རྩོད་པ་རེད། ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཡང་ཆགས་སོགས་ཉོན་མོངས་ལྡོག་པའི་ངེས་པ་གང་ཡང་མི་འདུག་སྟེ། ཆགས་སོགས་ཉོན་མོངས་ལྡོག་ཐུབ་ཀྱི་མི་འདུག་ཟེར། དཔེར་ན། སྒྱུ་མ་ལྟ་བུ་ཤེས་ན་ཡང་ཇི་ལྟར་ཉོན་མོངས་ལྡོག་པར་འགྱུར་ཏེ་ཟེར་དུས་ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན། ཇི་ལྟར་ཉོན་མོངས་ལྡོག་པར་འགྱུར་ཏེ་ལྡོག་ཐུབ་ཀྱི་མི་འདུག་ཟེར། དཔེར་ན་གང་ཚེ་སྒྱུ་མའི་བུད་མེད་ལ་དེ་ཕྱིར་ཉིད་ཀྱང་ཆགས་སྐྱེ་འགྱུར་ཟེར། སྒྱུ་མ་མཁན་གྱི། སྒྱུ་མ་མཁན་སྒྱུ་མིག་འཕྲུལ་སྤྲུལ་མཁན་སྒྱུ་མ་སྤྲུལ་མཁན་གྱི་སྒྱུ་མ་མཁན་ཟེར་མཁན་ཅིག་ཡོད་རེད་པས། ཁོ་རང་གིས་སྤྲུལ་བཞག་པའི་རྟ་གླང་ལ་སོགས་པ་དང་ཁོ་རང་གིས་སྤྲུལ་བཞག་པའི་བུད་མེད་ལ་སོགས་པ་དེ་ཚོ། སྒྱུ་མ་མཁན་ཁོ་རང་གིས་སྤྲུལ་པའི་བུད་མེད། དེ་སྒྱུ་མ་ཡིན་པ་སྣང་ལ་རང་བཞིན་མེད་པའི་སྒྱུ་མ་ཡིན་པ་དེ་ཁོ་རང་རང་ཤེས་ཀྱི་ཡོད་རེད་པས། ཁོ་སྣང་ལ་རང་བཞིན་མེད་པ་སྒྱུ་མ་ཡིན་པ་དེ་ཁོ་རང་རང་གིས་ཤེས་ཀྱི་རེད། ཁོ་རང་རང་གིས་ཤེས་ཀྱི་རེད། ཡིན་ན་ཡང་ད་དུང་ཁོ་རང་ཨ་ནི་དེ་འདྲའི་བུད་མེད་དེ་སྒྱུ་མ་ཡིན་པ་ཤེས་བཞིན་དུ་དེ་ལོངས་སྤྱོད་དུ་རུང་ན་བསམ་པ། དེ་ཡུན་རིང་དུ་ལོངས་སུ་སྤྱོད་ན་བསམ་པ། འོ་དེ་འདྲའི་ཆགས་པ་སྐྱེ་བར་འགྱུར་གྱི་རེད། ཁོ་སྒྱུ་མ་ཡིན་པ། དངོས་པོ་གནས་ཚུལ་ལ་ཁོ་བུད་མེད་མ་ཡིན་པ། སྒྱུ་མ་ཡིན་པ་དེ་ཁོ་རང་ཧ་གོ་གི་རེད་དེ། ཡིན་ན་ཡང་ཁོ་རང་། སྒྱུ་མ་མཁན་ཁོ་རང་ཡང་དེ་ལྟ་བུ་ཡུན་རིང་དུ་ལོངས་སྤྱོད་ན་ཅི་མ་རུང་བསམ་པ་ལ་བོ། འོ་དེ་འདྲས་བྱས་བྱས། དེ་ཕྱིར་ཉིད་ཀྱང་ཆགས་སྐྱེ་འགྱུར། སྒྱུ་མ་མཁན་ཁོ་རང་ཀྱང་ཁོ་རང་སྤྲུལ་པའི་བུད་མེད་དེ་བུད་མེད་མ་ཡིན་པ་ཤེས་བཞིན་དུ་ད་དུང་ཆགས་པ་སྐྱེ་གི་འདུག་ག་ཟེར། དཔེ་དེ་ནང་བཞིན་རེད་ཟེར། དཔེ་དེ་ནང་བཞིན་རེད། ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཡང་ཆགས་སོགས་ཉོན་མོངས་ལྡོག་པའི་ངེས་པ་གང་ཡང་མི་འདུག་ཟེར། ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པ་ཡིན་ན་ཆགས་སོགས་ཉོན་མོངས་ལྡོག་འགྲོ་བའི་ངེས་པ་གང་ཡང་མི་འདུག་ལྡོག་ཐུབ་ཀྱི་མི་འདུག་ཟེར། གོང་དུ་བཤད་པའི་དཔེ་དེ་དག་རེད་བྱས་བྱས་ད་དེ། དངོས་སྨྲ་བའི་རྩོད་པ་རེད་པས། དངོས་སྨྲ་བའི་རྩོད་པ་རེད། དངོས་སྨྲ་བ་ཟེར་དུས་དངོས་པོ་བདེན་པར་སྨྲ་བའི་ད། ཕལ་ཆེར་སེམས་ཙམ་པ་མ་འདབ། རང་རྒྱུད་པ་མ་འདབ་གང་ག་དངོས་སྨྲ་བ་ཟེར་གྱི་རེད་པས། དངོས་པོར་སྨྲ་བ། དངོས་པོ་རང་བཞིན་གྱིས་ཡོད་པར་སྨྲ་བ་དེ་ལ་དངོས་སྨྲ་བ་ཟེར་གྱི་རེད་པས། དངོས་པོ་རང་བཞིན་གྱིས་ཡོད་པར་སྨྲ་བ་དེ་ལ། དངོས་པོ་སྨྲ་བ་ཟེར་གྱི་རེད་པ། འོ་དེ་ཚང་མ་ལོག་གི། དེ་ལྟར་དུ་གསུང་གི་ཡོད་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཤེས་ན་ཡང་ཆགས་སོགས་ཉོན་མོངས་ལྡོག་ཐུབ་པའི་ངེས་པ་གང་ཡང་མི་འདུག་ག་འོ་དཔེ་ཆ་བཞག་པ་ན་སྒྱུ་མ་མཁན་ཁོ་རང་གིས་ཁོ་རང་གིས་སྤྲུལ་པའི་བུད་མེད་ལ་སོགས་པ་དེ་སྒྱུ་མ་ཡིན་པ་ཤེས་བཞིན་དུ། ད་དུང་ཁོ་རང་ཆགས་པ་སྐྱེ་གི་འདུག་ག་ཁོ་རང་ཡུན་རིང་དུ་ལོངས་སྤྱོད་རྒྱུ་བྱུང་ན་ཅི་མ་རུང་བསམ་པ། འོ་དེ་འདྲའི་ཆགས་པ་སྐྱེ་གི་འདུག་ག་དཔེ་དེ་དོན་དེ་བཞག་རེད་བྱས་བྱས། འོ་ཐུགས་བྱས་བྱས་ད་དེ་རྩོད་པ་དེ་རེད། ད་དེ་ལན་དེ་དཔལ་ལྡན་དབུ་མ་ཐལ་འགྱུར་རང་གིས་ལན་ཅིག་རྒྱག་དགོས་མ་རེད་པས། ད་ལན་དེ་ག་རེ་རྒྱག་པ་རེད་ཟེར་ན། དེ་བྱེད་པ་ནི་ཤེས་བྱ་ལ་ཉོན་མོངས་བག་ཆགས་མ་སྤངས་པས་རེད། ད་དེ་སྒྱུ་མ་མཁན་དེས་ཁོ་རང་སྤྲུལ་པའི་བུད་མེད་དེ་བུད་མེད་ཡིན་པ་བུད་མེད་མ་ཡིན་པ་ཤེས་ན་ཡང་དེ་ལ་ཆགས་པ་སྐྱེ་བར་གྱུར་པ་དེ་ག་རེ་བྱས་པ་རེད་ཟེར་ན། དེ་བུད་མེད་དངོས་ལ་དམིགས་པའི་ཉོན་མོངས་རགས་པ་ཙམ་ཡང་ཆགས་ཞེན་རགས་པ་ཙམ་ཡང་སྤང་མ་ཐུབ་པ་ཡིན་ཙང་དེས་བྱས་པ་རེད། སྤྱིར་བུད་མེད་དངོས་ལ་དམིགས་པའི་ཆགས་པ་དེ་སྤང་མ་ཐུབ་པ་ཡིན་ཙང་། སྒྱུ་མའི་བུད་མེད་དེ་ཁོ་རང་སྤྲུལ་པ་དེ་བུད་མེད་མ་ཡིན་པ་ཤེས་ན་ཡང་སྤྱིར་བུད་མེད་ལ་ཆགས་ཞེན་ཆེན་པོ་ཡོད་པ་ཡིན་ཙང་། སྤྱིར་དུས་རྒྱུན་དུ་ནས་བུད་མེད་ལ་ཆགས་ཞེན་ཆེན་པོ་ཡོད་རེད། བུད་མེད་དམིགས་པའི་ཆགས་ཞེན་རགས་པ་ཙམ་ཡང་སྤང་མ་ནུས་པ་མ་སྤངས་མཁན་ཅིག་རེད། འོ་དེ་ཡིན་ཙང་ཁོ་རང་སྤྲུལ་པའི་བུད་མེད་དེ་བུད་མེད་མ་ཡིན་པ་ཤེས་བཞིན་དུ་ཡང་། བུད་མེད་དངོས་ལ་ཆགས་པ་རགས་པ་ཙམ་ཡང་མ་སྤངས་པ་ཡིན་ཙང་དེས་ཨ་ནི་ཁོ། ཆགས་པ་སྐྱེ་བར་འགྱུར་དགོས་པའི་རྒྱུ་མཚན་དེ་རེད། དེ་བྱེད་པ་ནི་ཤེས་བྱ་ལ་ཟེར། སྒྱུ་མའི་བུད་མེད་བྱེད་པ་པོ། སྒྱུ་མ་མཁན་ཉིད་ཀྱང་ཟེར་དགོས་རེད། དེ་བྱེད་པ་པོ་ནི་ཤེས་བྱ་ལ་བུད་མེད་དངོས་ལ་དམིགས་པའི། ཤེས་བྱ་བུད་མེད་ལ། དངོས་པོ་ཕྱི་ནང་གི་དངོས་པོ་ལ་ག་རེ་ཟེར་ན་འགྲིག་གི་རེད། ཉོན་མོངས་བག་ཆགས་རགས་པ་ཙམ་ཡང་མ་སྤངས་པ་ཡིན་ཙང་དེས་བྱས་པ་རེད། དེས་བྱས་པ་རེད། ཁོ་བྱས་ཙང་ཁོ་རང་སྤྲུལ་པ་དེ་སྤྲུལ་པ་ཡིན་པ་ཤེས་བཞིན་དུ་ད་དུང་ཆགས་པ་སྐྱེ་དགོས་པ་དེ་བུད་མེད་དངོས་ལ་དམིགས་པའི་ཆགས་པ་དེ་སྤང་མ་ནུས་པ་རེད། སྤྱིར་བུད་མེད་ལ་ཆགས་ཞེན་ཆེན་པོ་ཡོད་པ་ཡིན་ཙང་བ་དེས་བྱས་པ་རེད་ཟེར་དགོས་རེད། རགས་པ་ཙམ་ཡང་མངོན་གྱུར་རགས་པ་ཙམ་ཡང་ཁོ་དུས་རྒྱུན་མགོ་གནོན་ཐུབ་ཀྱི་མེད་པའི་ཆགས་ཞེན་མི་ཆགས་ཞེན་ཆེན་པོ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་གྱིས་ཨ་ནི། ཁོ་བུད་མེད་མ་ཡིན་པ་ཤེས་བཞིན་དུ་ཡང་བུད་མེད་རྣམ་པ་ཅན་དེ་ལ་ཨ་ནི་ཆགས་པ་སྐྱེ་དགོས་པ་དེ་ལྡོག་ས་རེད་ཟེར། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ནི་སྟོང་ཉིད་བག་ཆགས་ཉམ་ཆུང་ཉིད། རྒྱུ་མཚན་དེ་ལྟ་བ་ན། ད་རང་གི་སྤྲུལ་པའི་བུད་མེད་ལ་སོགས་པ་མཐོང་བ་དེའི་ཚེ་ན། སྟོང་ཉིད་ཀྱི་བག་ཆགས་ཅི་ནས་ཀྱང་། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ། མཐའ་བཞི། རྟེན་འབྲེལ་རིགས་པ་ལ་སོགས་པ། མཐའ་བཞི་སྐྱེ་འགོག་རིགས་པ་ལ་སོགས་པ་དེ་འདྲས་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ཀྱི་བག་ཆགས་དེ་ཤིན་ཏུ་ནས་ཀྱང་ཉམ་ཆུང་བ་ཡིན་ཙང་དུས་རྒྱུན་དུ། སྟོང་པ་ཉིད་ཀྱི་ལྟ་བར་གོ་བ་རྩ་བ་ཉིད་ནས་མེད་པ་བག་ཆགས་ཉམ་ཆུང་བ། དེ་ཚོ་ལ་བློ་སྦྱངས་པ་ཞན་པ། དེ་འདྲས་ཀྱི་དབང་གིས་ཨ་ནི་ཁོ་རང་སྤྲུལ་པ་དེ་སྒྱུ་མ་ཡིན་པ་ཤེས་ན་ཡང་ད་དུང་ཆགས་པ་སྐྱེ་དགོས་པ་དེ་དོགས་ས་རེད་ཟེར། དེས་ན་དེ་མཐོང་བ་ཡི། དེས་ན་དེ་མཐོང་བ་ནི་འོ་ན་ནི་ཟེར། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་བྱས་པ་དེས་ན་ཟེར་དུས། བུད་མེད་མཐོང་བ་ན་སྒྱུ་མ་མཁན་དེས་སྟོང་ཉིད་ཀྱི་བག་ཆགས་ཉམ་ཆུང་བ་ཡིན་ཙང་། སྤྱིར་སྟོང་ཉིད་སྟོང་པ་ཉིད་དང་རང་བཞིན་གྱིས་སྟོང་པ་ལྟ་བ་དང་དེ་འདྲས་ལ་ཧ་ཅང་ནས་ཀྱང་ད་ཉམ་ཆུང་བ་ཡིན་ཙང་ཟེར། དེས་ན་དེ་ལྟ་བ་ན་ནི་སྟོང་ཉིད་བག་ཆགས་ཉམ་ཆུང་བ་ཡིན་ཙང་ཨ་ནི་དེས་ད་ཆགས་པ་སྐྱེ་བ་རེད་ཟེར། ཆགས་པ་སྐྱེ་བ་རེད་ཟེར། དེས་ན་དེ་མཐོང་བ་ན་ནི་སྟོང་ཉིད་བག་ཆགས་ཉམ་ཆུང་ཉིད་ཟེར། ཉམ་ཆུང་བ་རེད་ཟེར། སྟོང་ཉིད་བག་ཆགས་ཉམ་ཆུང་རེད། ད་ཏོག་ཙམ་འདྲ་གི་མ་རེད། དཔེར་ན་ང་རང་འདི་འདྲའི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། ཐག་ཁྲ་སྦྲུལ་དུ་འཛིན་པའི་བློ་འདྲ་པོ་ཅིག་ཡོད་མ་རེད། ཐག་ཁྲ་སྦྲུལ་འཛིན་བློ་ལྟ་བུ་འདྲ་པོ་ཅིག་དང་ཨ་ནི་ཅིག་དུང་དཀར་གསེར་འཛིན་བློ་ལྟ་བུ་དེ་འདྲས་དང་། དེ་འདྲས་ཡོད་རེད་པས། གངས་རི་སྔོན་པོར་སྣང་བའི་བློ་ཟེར་མཁན་འདྲ་པོ་དེ་འདྲས་ཡོད་རེད་པས། གངས་རི་སེར་པོ་ཟེར་རེད། སྔོན་པོ་ཟེར་རེད། གངས་རི་སྔོན་པོ་རེད་པ། འོ་དེ་འདྲས་བློ་དེ་ཚོ་ཡོད་རེད། དེ་ཚོ་ག་རེ་རེད་ཟེར་ན། ཁོ་འཕྲལ་གྱི་འཁྲུལ་རྒྱུ་གློ་བུར་གྱི། ད་ཅིག་མཁྲིས་པའི་ནད་ལ་སོགས་པ་དེ་འདྲས་དེ་གློ་བུར་གྱི་འཕྲལ་གྱི་འཁྲུལ་རྒྱུའི་དབང་གིས་ད་ཕྱིན་ཅི་ལོག་ཏུ་སྣང་སོང་བ་རེད་པས། དཔེར་ན་ཐག་ཁྲ་སྦྲུལ་དུ་འཛིན་པའི་བློ་འདྲ་པོ་ཡིན་ན་ཐག་ཉེ་ལུགས་དང་མུན་པ་ཅུང་ཟད་འབར་བ་དང་འཁྱིལ་ལུགས་སྦྲུལ་དང་དབྱིབས་དང་དེ་འདྲས་ཀྱི་ཁྱད་པར་ཅུང་ཟད་དེ་འདྲས་ཀྱི་འཕྲལ་གྱི་འཁྲུལ་རྒྱུའི་སྟོབས་ཀྱིས་ཁོ་སྦྲུལ་དུ་སྣང་སོང་བ་རེད་པས། སྦྲུལ་དུ་སྣང་བ་ནང་བཞིན་ཕྱིན་ཅི་ལོག་གི་འཛིན་པའི་བློ་དེ་སྐྱེ་བ་རེད་པས། ཐག་པ་སྦྲུལ་འཛིན་བློ་སྐྱེ་བ་རེད་པས། ད་དེ་ལྟ་བུ་དེ་ཐག་པ་སྦྲུལ་འཛིན་བློ་དེ་ཉིད་ལྡོག་པར་བྱེད་པ་ལ། ཐག་ཁྲའི་སྟེང་དུ་སྦྲུལ་ཡིན་མིན་བརྟག་བྱས་བྱས་ཨ་ནི་སྦྲུལ་མེད་པ་མངོན་སུམ་གྱིས་མཐོང་སོང་ན་དེ་ག་རང་གི་ཐག་པ་སྦྲུལ་འཛིན་བློ་དེ་ལྡོག་ཐུབ་ཀྱི་རེད་པས། ཐག་པ་སྦྲུལ་འཛིན་བློ་དེ་ད་ག་རང་ལྡོག་འགྲོ་གི་རེད། རེད་པ། ཐག་པ་སྦྲུལ་འཛིན་བློ་དེ་ད་ག་རང་ལྡོག་འགྲོ་གི་རེད་མ་གཏོགས་དེ་ལ་ཨ་ནི། ཐག་པ་སྦྲུལ་མ་ཡིན་པ་ཐག་ཁྲའི་སྟེང་དུ་སྦྲུལ་མེད་པ་མངོན་སུམ་མཐོང་ཚར་ན་ཡང་ད་དུང་འབད་པ་ཆེན་པོ་བྱས་སྒོམ་བྱས་བྱས་ཨ་ནི་པས་ཅིག་རྒྱུན་འདྲ་པོ་བསྐྱངས་བྱས་བྱས་ཨ་ནི་པས། ཅིག་ལམ་རྒྱུན་རིང་པོ་སྒོམ་དགོས་ཡ་འདྲ་བོ་གང་ཡོད་མ་རེད་པ། རེད་པ། འཕྲལ་གྱི་འཁྲུལ་རྒྱུ་སླེབས་པའི་དངོས་པོ་གང་ག་དེ་འདྲ་རེད། ཐག་པ་སྦྲུལ་འཛིན་བློ་དུང་དཀར་གསེར་འཛིན་བློ་ཟེར་མཁན་འདྲ་བོ། འོ་དེ་ཚོ་དུང་དཀར་སྔོན་པོ་སྣང་བའི་བློ་ཟེར་མཁན་དེ་ཚོ་གང་ག་ཁོ་འཕྲལ་གྱི་འཁྲུལ་རྒྱུ་སླེབས་པའི་བློ་ཡིན་པ་ཡིན་ཙང་ཡུལ་དེ་དེ་ལྟར་དེ་དངོས་པོ་གནས་ཚུལ་ལ་མེད་པ་དེ་མངོན་སུམ་གྱིས་མཐོང་སོང་ན་དེ་ག་རང་གི་ཁོ་ཕྱིན་ཅི་ལོག་གི་རྟོག་པ་དེ་ལྡོག་འགྲོ་གི་རེད་པས། ད་རྟག་འཛིན་ཟེར་མཁན་འདྲ་བོ་དེ་འདྲས། བདེན་འཛིན་ཟེར་མཁན་འདྲ་བོ་དེ་འདྲས། ད་རང་བཞིན་གྲུབ་པར་འཛིན་པའི་བློ་དང་བདག་འཛིན་ལ་སོགས་པ་གང་ཆོས་བདག་འཛིན་གང་ཟག་བདག་འཛིན་ལ་སོགས་པ་འདི་ཚོ་ཐོག་མ་མེད་པ་ནས་ང་ཚོ་ལ་གོམས་འདྲིས་ཆེན་པོ་ཞེ་པོ་རེད་པས། ཐོག་མ་མེད་པ་ནས་ཁོ་གོམས་པའི་དབང་གིས་ངང་ངང་ཤུགས་ཤུགས་འདྲ་བོ་ཅིག་གནས་སྐབས་ཀྱི་དེ་ནས་ཅིག་གྲུབ་མཐའ་ངན་པ་དང་བཤེས་གཉེན་ངན་པ་དང་རྒྱུ་མཚན་ངན་པ་ལ། དེ་འདྲས་ལ་མ་ལྟོས་པ་ཐོག་མ་མེད་པ་ནས་རང་གི་ངང་གིས་འདྲ་བོ་ཅིག་པའི་ང་རང་ཚོ་བློ་ལ་གོམས་འདྲིས་ཆེ་དྲགས་པ་ཡིན་ཙང་། ཧ་ཅང་ནས་བློ་ལ་འདྲིས་ཆེ་དྲགས་པ་ཡིན་ཙང་། ད་བདེན་པར་མེད་པ་འདྲ་བོ་ཅིག་བདེན་པ་ཡོད་མེད་བརྟག་བྱས་བྱས། རྟེན་འབྲེལ་རིགས་པ་ལ་སོགས་པ་སྤྱི་དུ་དྲེག་རིགས་པ། དེ་འདྲས་ཀྱི་ད་ཅིག་བདེན་མེད་སྒྲུབ་པའི་རིགས་པའི་འགྲོས་དེ་ཚོར་བརྟེན་བྱས་བྱས་གཞི་དེ་བདེན་པ་མེད་པ་མངོན་སུམ་འདྲ་པོ་ཅིག་མཐོང་ཚར་སོང་ན་ཡང་ད་དུང་བདེན་འཛིན་དེ་ལྡོག་ཐུབ་ཀྱི་རེད་པས། བདེན་པ་མེད་པ་ཅིག་རྟགས་དང་རིགས་པ་ལ་སོགས་པ་དེ་འདྲས་ཀྱི་བདེན་པ་མེད་པ་མཐོང་བ་ཙམ་གྱིས་ལྡོག་འགྲོ་གི་མ་རེད། བདེན་པ་མེད་པ་དཔེ་མྱོང་སྟོབས་མངོན་སུམ་གྱིས་གྲུབ་སོང་བ་ཡིན་ན་ཡང་། བར་ཆད་མེད་ལམ་འདྲ་པོ་རང་གི་རྒྱུད་ལ་སྐྱེས་བྱས་བྱས་བདེན་པ་མེད་པ་མངོན་སུམ་གྱིས་མཐོང་བ་ཡིན་ན་ད་དུང་བདེན་འཛིན་དེ་མེད་པ་སོང་འགྲོ་གི་རེད་པས། ལྡོག་ཐུབ་ཀྱི་རེད་པས། ལྡོག་ཐུབ་ཀྱི་མ་རེད་པ། ད་དུང་བདེན་པ་མེད་པ་མཐོང་ལམ་གྱི་གནས་སྐབས་ལ་དཔེ་བདེན་པ་མངོན་སུམ་དུ་རྟོགས། བདེན་པ་མེད་པ་མངོན་སུམ་གྱི་དཔེ་མངོན་སུམ་རྗེན་རྗེན་མཐོང་ཚར་བ་ཡིན་ན་ད་དུང་བདེན་འཛིན་དེ་ལྡོག་པར་བྱེད་པ་ལ་སྒོམ་ལམ་སྐོར་དགུ་ལ་སོགས་པ་རིམ་གྱིས་སྒོམ་བྱས་བྱས། ད་ཕལ་ཆེར་བདེན་འཛིན་དངོས་གཉེན་བར་ཆད་མེད་ལམ། རྒྱུན་མཐའི་བར་ཆད་མེད་ལམ་འདྲ་པོ་ཅིག་མངོན་དུ་རང་རྒྱུད་ལ་མ་སྐྱེས་བར་དུ་འདྲ་པོ་ཅིག་ཕལ་ཆེར་ད་བདེན་འཛིན་དེ་ལྡོག་ཐུབ་ཀྱི་མ་རེད་པས། ད་ནི་དཔེར་ན་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་འདྲ་པོ་ཡིན་ན་ས་བརྒྱད་པའི་དག་པ་ས་གསུམ་མ་སླེབས་བར་དུ་ལ། ད་བདེན་འཛིན་གྱི་དངོས་གཉེན་བར་ཆད་མེད་ལམ་རྒྱུད་ལ་སྐྱེ་གི་མ་རེད། མ་རེད་བ། བདེན་འཛིན་དེ་བྱས་ཙང་ཀ་དོན་དུ་ཁྱད་པར་འདུག་ག་བྱས་ཙང་ཀ་ཁོ། འཕྲལ་གྱི་འཁྲུལ་རྒྱུས་བསླད་པ་དེ་དང་ཕུགས་ཀྱི་འཁྲུལ་རྒྱུས་བསླད་པའི་དབང་གིས། ཕྱིན་ཅི་ལོག་འཛིན་བློ་དེ་ཚོར་ཁྱད་པར་འདུག་ག་འཕྲལ་གྱི་འཁྲུལ་རྒྱུས་བསླད་པའི་བློ་དེ་ཚོ་ཡིན་ན་ཁོ་རང་གི་ཡུལ་དེ། ཕྱིན་ཅི་ལོག་ཏུ་ཇི་ལྟར་བཟུང་བ་ནང་བཞིན་མེད་པ་མངོན་སུམ་གྱིས་མཐོང་སོང་ན་དེ་ག་རང་ལ་ད་ལྡོག་འགྲོ་གི་རེད་མ་གཏོགས་ཅིག་ལ་དེ་ལ་བསྐྱར་དུ་འབད་རྩོལ་འདྲ་པོ་བྱས་བྱས་གོམ་པ་འདྲ་པོ་བསྲིངས་བྱས་བྱས་ཡུན་རིང་གོམས་དགོས་མ་རེད། མ་རེད་བ། གོམས་དགོས་ཀྱི་མི་འདུག་ག་ད་ཕྱིན་ཅི་ལོག་འདི་ཕུགས་ཀྱི་འཁྲུལ་རྒྱུས་བསླད་བཞག་པ། སྒྲ་རྟག་འཛིན་ཡིན་ན་གཅིག་པ་རེད། སྒྲ་མི་རྟག་པ་ཡིན་པ་མངོན་སུམ་གྱིས་མཐོང་ཚར་ན་ཡང་ད་དུང་སྒྲ་རྟག་འཛིན་དེ་ཡར་ཚོད་ཡར་འགྲོ་གི་རེད་པས། སྒྲ་རྟག་འཛིན་ཕལ་ཆེར་དགོངས་པ་ཡོད་ཀྱི་རེད་བ། སྐབས་འདི་ལ་དགོངས་པ་ཡོད་རེད། ད་དང་ཚོ་མཛོད་ལུགས་འདྲ་པོ་དེ་འདྲ་ཡིན་ན། མངོན་པའི་ལུགས་འདྲ་པོ་དེ་འདྲ་ཡིན་ན། སྒྲ་རྟག་འཛིན་ཟེར་མཁན་དེ་ཚོ་ལ་ཕལ་ཆེར་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པའི་གསུང་གི་འདྲ་གསུངས་ཡོད་རེད། ད་འདི་ཚོ་མཛོད་ལུགས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདྲ་པོ་ཅིག་རེད་མ་གཏོགས། གྲུབ་མཐའ་གོང་མའི་ལུགས་ལ་སྒྲ་རྟག་འཛིན་ཀུན་བཏགས་དེ་ལྷན་སྐྱེས་ཡོད་རེད་བ། སྒྲ་རྟག་འཛིན་ཀུན་བཏགས་དེ་ལྷན་སྐྱེས་དེ་དོན་དུ་མདོ་སྡེ་པའི་ལུགས་ལ་འདུག་ག་རྣམ་འགྲེལ་ཁ་ཐུག་ལ་འདུག་ག་བྱས་ཙང་ཁོང་ཚོ་ཡོད་རེད། ཨ་ནི་སྒྲ་མི་རྟག་པ་མངོན་སུམ་གྱིས་མཐོང་ཚར་བ་ཡིན་ན་ཡང་། ཨ་ནི་སྒྲ་རྟག་འཛིན་དེ། ཨ་ནི་སྒོམ་ལམ་ས་མཐོ་པོ་ཡར་སླེབས་དུས་ལ་ཡོད་རེད་པས། དེ་ག་ནང་བཞིན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར་མཁན་འདྲ་པོ། ཨ་ནི་ཅེ་གང་ཟག་བདེན་པར་འཛིན་པའི་བདེན་འཛིན། ཆོས་ཀྱི་བདག་ཏུ་འཛིན་པའི་བདེན་འཛིན། འོ་འདི་ཚོ་བདག་མེད་པ་ལ་སོགས་པ་མངོན་སུམ་གྱིས་མཐོང་ན་ཡང་ད་དུང་ཕྱིན་ཅི་ལོག་གི་རྟོག་པ་དེ་ཉིད་ཁོ་སྔར་གོམས་པ་ཤུགས་ཆེ་དྲགས་པ་ཡིན་ཙང་། གོམས་པ་ཤུགས་ཆེན་པོ་ཡིན་ཙང་། ཨ་ནི་ཁོ་དེ་སེལ་བར་བྱེད་པ་ལ་ཡུན་རིང་བར་དུ་ལམ་གོམས་པ་བསྟེན་དགོས་རེད་པས། དཔེར་ན་ང་རང་ཚོ་ཅིག་སྒོག་པ་འདྲ་པོ་དེ་འདྲས་ད་འགའ་ཤས་ཅིག་དྲི་ངན་པ་འགའ་ཤས་ཨ་ནི་ཅིག་སྣོད་ཆས་དེ་ཚོའི་ནང་ལ་རིང་དུ་ད་ཁོ་འདྲིས་འདྲིས་རིང་དུ་ཕར་གནས་བསྡད་པ་ཡིན་ཙང་། ཨ་ནི་སྒོག་པ་དེ་ཚོ་མེད་པ་བཟོས་ཕར་འཁྲུད་ཚར་བ་ཡིན་ན་ད་དུང་ཨ་ནི་ཕར་རྒྱུན་རིང་པོའི་བར་དུ་དྲི་མ་འདྲ་པོ་དེ་མ་ཡལ་བ་བྱས་བསྡད་བསྡད་ཀྱི་རེད་པས། དྲི་མ་འདྲ་པོ་དེ་མ་ཡལ་བ་བྱས་རྒྱུན་རིང་བསྡད་ཀྱི་རེད་པས། འོ་དཔེ་དེ་ནང་བཞིན་བྱས་བྱས་ང་རང་ཚོ་གང་ཟག་བདག་འཛིན་དེ་ཆོས་ཀྱི་བདག་འཛིན་ཟེར་མཁན་འདྲ་ཚོ་དེ་ཚོ་དང་རྟག་འཛིན་ཟེར་མཁན་དེ་ཚོ་གཅིག་པ་རེད། བདག་མེད་མི་རྟག་པ་མངོན་སུམ་དུ་མཐོང་བ་ཡིན་ན་ཡང་། རྟག་འཛིན་ད་དུང་ལ་རྒྱུན་རིང་པོ་བར་དུ་ལ་ལམ་གོམས་བྱས་བྱས་དྲི་མ་དང་མ་སོང་ན་རིམ་པས་སེལ་དགོས་རེད་མ་གཏོགས་ཅིག་ལ་མངོན་སུམ་མཐོང་བ་ཙམ་གྱིས་ཆོག་གི་མི་འདུག་ག་དཔེ་དེ་ནང་བཞིན་ད་ལྟའི་འདི་ཚོ་ལ་དེ་འདྲའི་གོ་རྒྱུ་ཡོད་རེད། མ་རེད་པས། ཆོས་ཐམས་ཅད་སྒྱུ་མ་ནང་བཞིན། བདེན་པ་མེད་པ་མངོན་སུམ་གྱིས་མཐོང་བ་ཡིན་ན་ཡང་བདེན་འཛིན་དེ་ལྡོག་པར་བྱེད་པ་ལ། ད་བདག་མེད་མངོན་སུམ་མཐོང་སོང་ན་བདག་འཛིན་ཀུན་བཏགས་རང་ད་དེ་ནས་ལྡོག་འགྲོ་གི་རེད། རེད་པས། བདག་འཛིན་ཀུན་བཏགས་དེ་ནས་ལྡོག་འགྲོ་གི་རེད་དེ། ལྷན་སྐྱེས་དེ་ལྡོག་པར་བྱེད་པ་ལ་ད་སྒོམ་ལམ་རིམ་བཞིན། ད་སྒོམ་པ་སྐོར་དགུ་ལ་སོགས་པ་སྤོང་གཉེན་བྱས་བྱས། ཨ་ནི་རིམ་པས་བྱས་བྱས་སྒོམ་ལམ་སྐོར་དགུ་དེ་ཚོ་སྒོམ་དགོས་རེད་པས། འོ་དེ་འདྲ་རེད་བ། འོ་དེ་ཚོ་མཁྱེན་པ་ཅིག་གནང་དགོས་ཀྱི་རེད། དེ་ཙང་དེ་འདྲ་གི་མ་རེད། ཐག་ཁྲ་སྦྲུལ་འཛིན་བློ་དང་དེ་ཚོ་དང་ཏོག་ཙམ་འདྲ་གི་མ་རེད། ད་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་མངོན་སུམ་རྟོགས་སོང་ན། བདག་མེད་པ་མངོན་སུམ་རྟོགས་སོང་ན། རྟོགས་པ་ཙམ་གྱིས་བདེན་འཛིན་མེད་པ་ཆགས་འགྲོ་གི་མ་རེད་དེ། དེ་རིང་དུ་གོམས་པ་ལ་བརྟེན་ནས་རིམ་གྱིས་བདེན་འཛིན་དེ་ད། ཨ་ནི་རིམ་པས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 ་ཆུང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 ་ནམ་ཞིག་ཐུག་ན་ད་སྤོང་འགྲོ་གི་རེད་པ། འོ་དེ་སྤོང་འགྲོ་གི་རེད་པ། ད་དེ་བསྟན་པ་རེད། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར། ཕུང་སོགས་ཀྱི་སྟེང་དུ་དགག་བྱ་ཕྲ་མོ་དེ་བཀག་བྱས་བྱས། དགག་བྱ་ཕྲ་མོ་དེ་བཀག་བྱས་བྱས། བཀག་པའི་སྟོང་ཉིད་སྟོང་པ་ཉིད་དེ་ཨ་ནི་རིང་དུ་གོམས་པ་ཡིན་ན། སྟོང་ཉིད་དེ་སྟོང་ཉིད་བག་ཆགས་དེ་ཡུན་བསྲིངས་བྱས་བྱས་གོམས་པ་ཡིན་ན། ཨ་ནི་ཆོས་ཅན་བདེན་པར་འཛིན་པའི་བདེན་འཛིན་དེ་སྤོང་ཐུབ་ཀྱི་རེད་པས། རིམ་གྱིས་སྤོང་ཐུབ་ཀྱི་རེད། རིམ་གྱིས་སྤོང་ཐུབ་ཀྱི་རེད། དངོས་པོ་བག་ཆགས་སྤོང་འགྱུར་ཞིང་། དངོས་པོ་བདེན་པར་འཛིན་པའི་བདེན་འཛིན་འམ་ཆོས་ཅན་བདེན་པར་འཛིན་པའི་བདེན་འཛིན་དེ། ཆོས་ཅན་བདེན་པར་འཛིན་པའི་བདེན་འཛིན་དེ། དགག་བྱ་ཕྲ་མོ་བཀག་པའི་སྟོང་ཉིད་དེ་རིང་དུ་གོམས་པ་ལ་བརྟེན་ནས་ཆོས་ཉིད་བདེན་པར་འཛིན་པའི་བདེན་འཛིན་དེ། ཀུན་བརྟགས་སྤངས་ལྷན་སྐྱེས་ཡང་རིམ་པས་རིམ་པས། གཙུག་ལག་མཁན་གྱི་གོས་ཀྱི་དྲི་མ་འཁྲུ་བ་ནང་བཞིན་ཟེར་བས། གཙུག་ལག་མཁན་གྱི་ཟེར་དུས་ཁ་ལ་ཁྲོ་འབྲུ་རྒྱག་མཁན། ཁྲོ་འབྲུ་རྒྱག་མཁན་འདྲ་བོ་ཅིག་གོས་འཁྲུ་དུས་ཁ་ལ་གོས་དྲི་མ་རགས་པ་དེ་སྔོན་ལ་སེལ་འགྲོ་རེད་པས། ཨ་ནི་ཆུ་བཤལ་རང་དང་ཆུ་བཤལ་རང་ཆུ་བཤལ་བཏང་ནས་ཨ་ནི་ག་ལེ་ག་ལེ་བྱེད་དུས་གོས་ཀྱི་དྲི་མ་ཨ་ནི་རིམ་པས་རིམ་པས་རིམ་པས་བྱས་བྱས་ཨ་ནི་ཕྲ་རུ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 ་ཨ་ནི་ཐ་མ་ཐ་མ་དེ་གོས་ཀྱི་དྲི་མ་ཕྲ་མོ་དེ་སྤངས་འགྲོ་གི་རེད་པས། སེལ་འགྲོ་གི་རེད་པས། འཁྲུ་འགྲོ་གི་རེད་པ། དཔེ་དེ་ནང་བཞིན་བྱས་བྱས་བདེན་འཛིན་གྱི་སེམས་ཀྱི་སྟེང་གི་བདེན་འཛིན་དྲི་མ་དེ་ལ་ཕྲ་རགས་སྐོར་དགུ་ལ་སོགས་པ་སྐྱེས་བྱས་བྱས། ཨ་ནི་རིམ་པས་རིམ་པས་ཨ་ནི་སྤོང་འགྲོ་གི་རེད་པས། སྤོང་འགྲོ་གི་རེད། དེ་ཡིན་ཙང་སྟོང་ཉིད་བག་ཆགས་གོམས་པས་ནི། དགག་བྱ་ཕྲ་མོ་གཏན་ལ་ཕབ་བྱས་དགག་བྱ་ཕྲ་མོ་བཀག་པའི་སྟོང་ཉིད་དེ་རིང་རྒྱུན་བསྲིངས་བྱས་གོམས་པས་ཨ་ནི་ཆོས་ཅན་བདེན་པར་འཛིན་པའི་བདེན་འཛིན་དེ། ཆོས་ཅན་བདེན་པར་མྱུ་གུ་ལ་སོགས་པའི་ཆོས་ཅན་བདེན་པར་འཛིན་པའི་བདེན་འཛིན་དེ་སྤོང་བར་འགྱུར་གྱི་རེད་ཟེར། སྤོང་བར་འགྱུར་གྱི་རེད་ཟེར། འགྱུར་ཟེར་དུས་ག་ལ་མ་འོངས་པའི་ཚིག་རེད་པས། རིམ་བཞིན་སྤོང་གི་རེད། རིམ་བཞིན་སྤོང་འགྲོ་གི་རེད་ཟེར། ཅི་ཡང་མེད་ཅིང་གོམས་པས་ནི། དེ་ཡང་ཕྱི་ནས་སྤོང་བར་འགྱུར་རོ་ཟེར་དུས། སྟོང་གཞི་དང་སྟོང་ཉིད། སྟོང་གཞི་དང་སྟོང་ཉིད་ཆོས་ཅན་ཆོས་གང་ཡིན་ན་ཡང་རང་བདེན་པར་གྲུབ་པ་གང་ཡང་མེད་པ་ཅི་ཡང་མེད་པ། འོ་དེ་ཅི་ཡང་བདེན་པ་མེད་པ་རང་བཞིན་གྱིས་མེད་པ་དེ་གོམས་སོང་ན། འོ་དེ་གོམས་པར་འཛིན་པ་ལ་བརྟེན་ནས་ཨ་ནི་ཕྱིས་ནས་ཆོས་ཉིད་བདེན་པར་འཛིན་པའི་བདེན་འཛིན་དེ་ཡང་ཕྱིས་ནས་སྤོང་བར་འགྱུར་གྱི་རེད་ད་དེ། ཆོས་ཅན་བདེན་པར་འཛིན་པའི་བདེན་འཛིན་མ་ཟད་ཆོས་ཉིད་བདེན་པར་འཛིན་པའི་བདེན་འཛིན་དེ་ཡང་། ཆོས་ཉིད་ཡང་བདེན་པར་གྲུབ་ཀྱི་མ་རེད་པ། ཆོས་ཉིད་ཡང་བདེན་པར་གྲུབ་ཀྱི་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་བས། རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡང་ཡོད་མ་རེད་ཟེར་བས། ཆོས་ག་རེ་ཡིན་ན་རྟེན་འབྱུང་ཤ་སྟག་རེད། རྟེན་འབྲེལ་ཤ་སྟག་རེད། རྟེན་འབྱུང་མ་ཡིན་པའི་ཆོས་ཡོད་མ་རེད་ཟེར། རྟེན་འབྲེལ་མ་ཡིན་གྱི་ཆོས་ཡོད་མ་རེད་རེད་པས། དེ་ཕྱིར་རྟེན་འབྲེལ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེའི་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། རྒྱུ་མཚན་དེའི་ཕྱིར་ན་སྟོང་པ་མ་ཡིན་པའི། སྟོང་པ་མ་ཡིན་པའི་རང་བཞིན་གྱིས་སྟོང་པ་མ་ཡིན་པའི་ཆོས་འགའ་ཡང་འཇིག་རྟེན་འདི་ན་ཡོད་མ་རེད་པས། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། འོ་དེ་བྱས་པ་དེ་ཡིན་ན་ཅི་ཡང་མེད་ཅིང་གོམས་པས་ནི། ཨ་ནི་དེ་ཡང་ཕྱི་ནས་སྤོང་བར་འགྱུར་རོ་ཟེར་དུས། ཆོས་ཅན་དང་ཆོས་ཉིད་ཐམས་ཅད་རང་བཞིན་གྱིས་གྲུབ་པ་ཅི་ཡང་མེད་པ་གཏན་ལ་ཕབ་བྱས་ཀྱི་རིང་དུ་གོམས་པ་ལ་བརྟེན་ནས་ནམ་ཞིག་གི་ཚེ་ན་ཆོས་ཅན་མ་བྱས་ཆོས་ཉིད་བདེན་པར་འཛིན་པའི་བདེན་འཛིན་དེ་ཡང་སྤོང་བར་འགྱུར་གྱི་རེད། སྤོང་བར་འགྱུར་གྱི་རེད། འོ་འདུག་ཟེར། འོ་འདུག་ཅེས་མདོ་ཧྲིལ་དུ་བསྡུས་ན། ད་དགག་བྱ་བདེན་གྲུབ་དགག་བྱ་ཕྲ་མོ་དེ། བཏགས་པའི་དངོས་ལ་མ་རེག་པ་དེ་དངོས་མེད་འཛིན་མ་ཡིན་ཞེས་པའི་དགག་བྱ་ཕྲ་མོ་དེ་གཏན་ལ་ཕབ་བྱས་རྗེས། དགག་བྱ་བཀག་པའི་སྟོང་པ་དེ། རྒྱུན་བསྲིངས་བྱས་རྗེས། རྒྱུན་བསྲིངས་ན་མ་གཏོགས་ཕན་ཐོགས་མ་རེད་ཟེར་བས། སྔོན་མ་དེ་འདྲའི་གསུང་སྲོལ་ཡོད་རེད། ང་རང་ཚོ་དཔེ་ཆ་བ། ད་དཔེ་ཆ་ཡག་པོ་ཡིན་པ་ཡིན་ན་དཔེ་ཆ་བ་ཡག་པོ་ཞིག་ཡིན་པ་ཡིན་ན། གཅིག་རིགས་ལམ་འགྲོ་སྟངས་རེད། དབུ་ཕར་རེད། དེ་འདྲས་གཅིག་ད་གཞུང་དོན་ཚོ་འགྲོ་སྟངས་ལ། ཡག་པོ་ཞེ་པོ་ཅིག་བྱང་ཆ་ཡག་པོ་ཞེ་པོ་ཡོད་དེ་འགའི་རིག་པའི་རྩེར་སོན་པ་དེ་འདྲས་ཀྱི་དཔེ་ཆ་བ་ཡག་པོ་ཡིན་ན་ཕལ་ཆེར་སྟོང་ཉིད་རྟོགས་མྱོང་ཡང་ཁྱབ་ཀྱི་རེད་ཟེར་བ་རེད། སྤྱི་བསྡུས་གྲྭ་ལ་སོགས་པ་དེ་འདྲས་རེད། ད་ལྷག་པར་དུ་དབུ་མའི་ཅིག་རྟེན་འབྲེལ་རིགས་པ་ད་ཅིག་རྣམ་བདུན་རིགས་པ་ལ་སོགས་པ་མདོ་མཛོད་གནས་སྐབས་ལ་ལྟ་ན་དཔེ་རྟགས་གསལ་མང་པོ་བཏང་། ཨ་ནི་དཔྱད་པ་མང་པོ་བྱས་ཡོང་དུས་ག་ལ་སྐབས་རེ་སྐབས་རེ་ཕལ་ཆེར་ཕལ་ཆེར་གནད་དུ་འགྲོ་བཞག་གི་ཡོད་རེད། སྟོང་པ་ཉིད་ཅུང་ཟད་ཅུང་ཟད་གོ་འགྲོ་གི་ཡོད་རེད། རྟོགས་འགྲོ་གི་ཡོད་རེད། གོ་འགྲོ་གི་ཡོད་རེད། ཡིན་ན་ཡང་ཁོ་རྒྱུན་འདྲ་པོ་བསྐྱངས་བྱས་ཀྱི་མ་གོམས་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད་ཟེར། དེ་ཕན་ཐོགས་ཀྱི་མ་རེད་ཟེར། ཕན་ཐོགས་ཀྱི་མ་རེད་ཟེར། གཅིག་ནས་ལྷ་དང་བླ་མ་ལ་གསོལ་བ་བཏབ། གཉིས་ནས་ཚོགས་བསགས་སྒྲིབ་སྦྱང་འདྲ་པོ་བྱས། གསུམ་ནས་རྒྱུན་བསྲིངས་བྱས་བྱས་མ་གོམས་པ་ཡིན་ན། རེ་ཞིག་རེ་ཞིག་སྐབས་རེ་སྐབས་རེ་དཔེ་ཀློག་འདྲ་པོ་དེ་འདྲས་དང་རྟགས་གསལ་འདྲ་པོ་ཚ་པོ་འདྲ་པོ་དེ་འདྲས་དང་ལན་སྐབས་རེ་སྐབས་རེ་ཡིན་ན་ཅིག་ཕན་ཚུན་རྩོད་གླེང་བྱེད་པའི་སྐབས་འདྲ་པོ་འགའ་ཤས་ལ་སེམས་གནད་དུ་འདྲ་པོ་གནས་བྱས་སྐབས་རེ་སྐབས་རེ་ལ་བལྟས་ཏེ་གོ་འགྲོ་གི་ཡོད་པ་རེད། སྟོང་ཉིད་དེ་ཚོ་སྤྱིར་བཏང་གོ་གི་ཡོད་པ་རེད། ཡིན་ན་ཡང་ཁོ་རྒྱུན་མི་བསྲིངས་ན་ཨ་ནི་ཕན་ཐོགས་ཡོད་མ་རེད་ཟེར་བས། ཕན་ཐོགས་ཡོད་མ་རེད་ཟེར། བྱས་ཙང་ཀ་རྒྱུན་མི་བསྲིངས་ན་ཕན་ཐོགས་ཡོད་མ་རེད། བྱས་ཙང་སྟོང་ཉིད་རྟོགས་པ་ཙམ་གྱིས་ཕན་ཐོགས་མེད་པ་རེད། སྟོང་ཉིད་རེ་ཙམ་རེ་ཙམ་ལན་རེ་ཙམ་དང་དེ་འདྲས་ཙམ་གོ་བ་ཙམ་གྱིས་ཕན་ག་ཐོགས་ཀྱི་མེད་པ་རེད། རིང་དུ་གོམས་བྱས་བྱས། རྟོགས་པ་ཙམ་ཞིག་གིས་བདེན་འཛིན་ཡང་ལྡོག་འགྲོ་གི་མེད་པ་རེད། བདེན་འཛིན་དེ་ཡང་ལྡོག་འགྲོ་གི་མེད་པ་རེད། ཐག་ཁྲ་སྦྲུལ་དང་འདྲ་མེད་པ་རེད། ཐག་ཁྲ་དེ་སྟེང་དུ་སྦྲུལ་མེད་པ་མཐོང་ན་ད་ག་རང་གི་ཐག་ཁྲ་སྦྲུལ་འཛིན་བློ་དེ་ལྡོག་འགྲོ་རེད། བདེན་འཛིན་ཟེར་མཁན་དེ་ཚོ་བདེན་མེད་རྟོགས་པ་ཙམ་གྱིས་བདེན་འཛིན་ལྡོག་འགྲོ་གི་མེད་པ་རེད། རིང་དུ་གོམས་དགོས་རེད་ཟེར་བས། འོ་རིང་དུ་གོམས་དགོས་རེད་ཟེར། དེ་ཡིན་ཙང་ད། འོ། འདུག་བྱས་བྱས་རིང་དུ་གོམས་སོང་ན་ཨ་ནི་ཆོས་ཉིད་དང་ཆོས་ཅན་གཉིས་ཀ་བདེན་པར་འཛིན་པའི་བདེན་འཛིན་དེ་ཨ་ནི་རིམ་གྱིས་སྤོང་བར་འགྱུར་གྱི་རེད། སྤོང་འདོད་ལ་ད་ག་ནང་བཞིན་མངོན་སུམ་དུ་མཐོང་སོང་ན་ཀུན་བརྟགས་དེ་སྤོང་། ལྷན་སྐྱེས་དེ་གཙུག་ལག་ཁང་གི་གོས་ཀྱི་དྲི་མ་སེལ་བ་ནང་བཞིན་བྱས་བྱས། ད་རིམ་བཞིན་རིམ་བཞིན། གཙུག་ལག་མཁན་གྱི་གོས་ཀྱི་ག་ས། གཉེན་པོ་ཆེ་རིམ་དང་། གཉེན་པོ་ཆུང་རིམ་དང་སྤང་བྱ་ཆེ་རིམ་ཟེར་བས། རེད་པས། རེད་པ། སྤང་བྱ་ཆེན་པོ་དེ་ལ་རགས་པ་དེ་ལ་གཉེན་པོ་ག་རེ་བསྟེན་དགོས་རེད། ཆུང་ཆུང་བསྟེན་དགོས་རེད་པས། སྒོམ་ལམ་ཆུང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 ་ཟེར་བས། སྒོམ་ལམ་ཆེ་འབྲིང་དགུ་ཟེར་བྱས་སྒོམ་ལམ་ཆུང་ངུ་ཆུང་ངུ་ཟེར་རེད་པས། ཆུང་ངུ་ཆུང་ངུ་ཆུང་ངུ་འབྲིང་ཆེན་པོ་གསུམ་ཟེར་བས། ཆུང་ངུ་ཆེན་པོ་གསུམ་རེད་པས། འོ་ཐུག་ཟེར་རེད་པ། དེ་ཙང་སྤང་བྱ་ཆེ་རིམ་གཉེན་པོ་ཆུང་རིམ་ཟེར་རེད་པ། སྤང་བྱ་ཆེ་རིམ་ཟེར་དུས་ཆེ་བ་ཟེར་དེ་གཞན་དག་སྐད་ཆ་བཤད་པ་མ་རགས་པའི་སྐད་ཆ་བཤད་པ་རེད་པ། རགས་པ་ཡིན་པ། རགས་པ་ཡིན་པ་ངོས་འཛིན་སླ་བ། ངོས་འཛིན་སླ་བ། རགས་པ། འོ་དེ་ལ་ཁོ་གཉེན་པོ་འདྲ་པོ་དེ་ཆུང་ཆུང་ཅིག་གིས་སེལ་ཐུབ་པ་རེད་པས། ད་སྤང་བྱ་ཤིན་ཏུ་ཆུང་བ་དེ་ཤིན་ཏུ་ནས་ཀྱང་ད་ཁོ་ངོས་བཟུང་དཀའ་བ་དང་སེམས་རྒྱུད་ལས་བྲལ་དཀའ་བ་རེད་པ། བྲལ་དཀའ་བ་རེད། དེ་ལ་ད་གཉེན་པོ་ཆེན་པོ་ཞིག་བསྟེན་དགོས་རེད་པས། སྒོམ་ལམ་ཆེན་པོ་ཆེན་པོ་ལ་སོགས་པ་རེད་པས། འོ་དེ་འདྲ་ཟེར་རེད་པ། དེ་ཙང་སྤང་བྱ་ཆེ་རིམ་གཉེན་པོ་ཆུང་རིམ་ཟེར་རེད། སྤང་བྱ་ཆེ་བོ་ཆེན་པོ་དེ་ལ་གཉེན་པོ་ཆུང་ངུ་ཆུང་ངུ་དེ་བསྟེན་དགོས་རེད་ཟེར། འོ་དེ་བསྟེན་དགོས་རེད་ཟེར་བ། འོ་ཐུགས་རྗེ་ད་ད་ག་རང་བཞག་ཨ་ལ། འོ་ཐུགས་རྗེ་ཆེ། ད་དེ་དོན་དག་དེ་འདྲ་འདྲ་བོ་གཅིག་བྱས། ད་གང་ཡང་རུང་བ་ཅིག་གང་ལྟར། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན། གཅིག་གི་སྟོང་པ་གང་ཡིན་པ་དེ་ནི་ཀུན་གྱི་སྟོང་པ་ཡིན་ཞེས་པ་དང་། གང་གི་དངོས་ཀྱི་དེ་བཞིན་ཉིད་མཐོང་བ་དེ་ཡི་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཞེས་པས། ད་ཆོས་གཅིག་གི་སྟེང་དུ་དགག་བྱ་ཕྲ་མོ་དེ་རིགས་པས་བཀག་བྱས་བྱས། དགག་བྱ་ཕྲ་མོ་དེ་གཏན་ལ་ཕབ་བྱས་བྱས་དང་པོ་ང་རང་ཚོ་ལམ་རིམ་ནང་ག་རེ་ཡོད་རེད། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད། གནད་བཞིའི་དཔྱད་པ་ཟེར་བས། འོ་ཐུག་ཟེར་དུས་སྐབས་དང་པོ་དགག་བྱ་ངེས་པའི་གནད་ཟེར་དུས་དགག་བྱ་དེ། ཆོས་ཅན་སྟེང་དུ་འགོག་དགོས་ཡག་གི་དགག་བྱ་དེ་ག་འདྲས་ཅིག་འདུག་མ་གཏོགས་རྟག་པ་མཐའ་བཟུང་དབང་གིས་དེ་ནི་རྩད་བཅད་པ་རེད་པས། རྩད་བཅད་པ་རེད་པ། ཐ་སྙད་དུ་ཡོད་རྒྱུའི་རྟེན་འབྲེལ་ཟེར་མཁན་དེ་ག་འདྲས་ཅིག་རེད། འགོག་དགོས་ཡག་གི་དགག་བྱ་ཟེར་མཁན་དེ་རང་བཞིན་གྱིས་གྲུབ་པ་ཟེར་མཁན་དགག་བྱ་དེ་ག་འདྲས་ཅིག་རེད་བྱས་བྱས་ཐོས་བསམ་གྱི་རིགས་པས་གཏན་ལ་ཕབ་པ་རེད་པས། ཐོས་བསམ་གྱི་རིགས་པས་གཏན་ལ་ཕབ་པ་རེད། ཐོས་བསམ་གྱི་རིགས་པས་གཏན་ལ་ཕབ་པ་རེད། མྱོང་སྟོབས་ཀྱིས་གཏན་ལ་ཕབ་པ་སྟོང་ཉིད་རྟོགས་ཚར་མ་གཏོགས་ཡོད་མ་རེད། ཡིན་ན་ཐོས་བསམ་གྱི་རིགས་པས། དགག་བྱ་ཟེར་མཁན་དེ་ཡོད་ན་འདི་འདྲ་ཅིག་ཡོད་དགོས་ཀྱི་འདུག་བྱས་བྱས། ཨ་ནི། ཐོས་བསམ་གྱི་རིགས་པས་གཏན་ལ་ཕབ། ཨ་ནི་དགག་བྱ་ཟེར་མཁན་དེ་དེ་དང་ཐ་སྙད་དུ་ཡོད་པའི་ཡོད་ཚུལ་དང་རང་བཞིན་གྱིས་གྲུབ་ན་འདི་འདྲ་ཅིག་གྲུབ་དགོས་ཀྱི་རེད་ཞེས་པའི་དགག་བྱའི་ཚད་འཛིན་འདྲ་པོ་དེ་ཐོས་བསམ་གྱིས་དེ་ནི་དང་པོ་གཏན་ལ་ལེགས་པར་ཕབ་དགོས་རེད་ཟེར་རེད། ད་གཞི་གཅིག་གི་སྟེང་དུ་ཨ་ནི་རིགས་པ་ཡང་དག་གིས་དགག་བྱ་ཕྲ་མོ་དེ་རིགས་པས་གཏན་ལ་དགག་བྱ་ཕྲ་མོ་དེ་བཀག་ཐུབ་སོང་ན། གཞི་གང་ཡང་རུང་བ་གཅིག་གི་སྟེང་དུ། འདུས་བྱས་འདུས་མ་བྱས་ཟག་བཅས་ཟག་མེད། གང་ཡང་རུང་བ་གཅིག་གི་སྟེང་དུ། ཨ་ནི་དགག་བྱ་ཕྲ་མོ་དེ་ངོས་འཛིན་ཡག་པོ་ཅིག་བྱུང་ནས་ཇི་ལྟར་བཤད་པ་ནང་བཞིན་བྱས་བྱས་ངོས་འཛིན་ཡག་པོ་ཅིག་བྱས་བྱས་གཞི་གཅིག་གི་སྟེང་དུ་དགག་བྱ་ཕྲ་མོ་དེ་ཡག་པོ་ཅིག་གི་སེམས་ཀྱི་གཏིང་ནས་རིགས་པས་ཡག་པོ་ཅིག་གཏན་ལ་ཕབ་ཚར་སོང་ན་དེ་ནས་ཆོས་ཅན་གཞན་གྱི་སྟེང་དུ་ལ་ཨ་ནི་ད་ཆོས་ཅན་ཁ་སྤོ་བ་ཙམ། མ་གཏོགས་པའི་ཨ་ནི་རྒྱས་ཤིང་རྒྱས་པ་བཀག་དགོས་ཡ་ཡོད་མ་རེད། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན། གཅིག་གི་སྟོང་པ་གང་ཡིན་པ་དེ་ནི་ཀུན་གྱི་སྟོང་པ་ཡིན། གང་གི་དངོས་གཅིག་དེ་བཞིན་ཉིད་མཐོང་བ་དེ་ཡི་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་བས། འོ་ཐུག་ཟེར་རེད། ཆོས་ཅན་གཅིག་གི་སྟེང་དུ་བདེན་པ་ཡོད་མེད་ལེགས་པར་བརྟག་བྱས་བྱས་དགག་བྱ་ཕྲ་མོ་ཡག་པོ་བཀག་ཐུབ་སོང་ན་གཞི་གཞན་གྱི་སྟེང་དུ་ད་རིགས་པ་ཁ་སྤོ་བ་ཙམ་རེད། རིགས་པ་ཁ་སྤོ་བ་ཙམ་མ་གཏོགས་ཨ་ནི་ཡང་། དེ་ནི་སྔར་གྱི་རིགས་པའི་འགྲོས་དེ་ག་རང་གིས་ཨ་ནི་ཕྱི་མའི་སྟེང་དུ་བདག་མེད་ལེགས་པར་གཏན་ལ་ཕབ་ཐུབ་ཀྱི་རེད་ཟེར། འདི་ཧ་ཅང་གལ་ཆེན་པོ་རེད་ཟེར། གང་ཚེ་གང་ཞིག་མེད་དོ་ཞེས་བརྟག་བྱའི་དངོས་པོ་མ་དམིགས་པ་དེ་ཚེ་དངོས་མེད་རྟེན་གྲུབ་པ་བློ་ཡི་མདུན་ན་ཇི་ལྟར་གནས་ཟེར། གང་ཚེ་གང་ཞིག་མེད་དོ་ཞེས། དུས་གང་གི་ཚེ་ཆོས་གང་ཞིག་ངོ་བོ་ཉིད་ཀྱིས་མེད་དོ། རང་བཞིན་གྱིས་མེད་དོ། ངོ་བོ་ཉིད་ཀྱིས་ཡོད་ན་ག་རེ་ཡོད་དགོས་རེད། ད་ལྟོས་མེད་བཅོས་མེད་རང་རྐྱ་བ་ཅིག་ཡོད་དགོས་རེད་པས། ད་ཆོས་ག་འདྲ་ཅིག་ཡིན་ན་རྟེན་འབྲེལ་ལྟོས་གྲུབ། ཕན་ཚུན་ལྟོས་བཞག་ན་བརྟེན་བཞག་པ་ཤ་སྟག་མ་གཏོགས་ཅིག་ལ། ལྟོས་ནས་གྲུབ་པ་མ་གཏོགས་གཅིག་ལ་གཅིག་བརྟེན་ཤ་སྟག་མ་གཏོགས་ཅིག་ལ། ལྟོས་མ་དགོས་པ་ཕན་ཚུན་ལྟོས་གྲུབ་མ་ཡིན་མཁན་གྱི་རང་གི་ངོ་བོ་ཚུགས་ཐུབ་ཏུ་གྲུབ་བསྡད་མཁན་གྱི་འཇིག་རྟེན་ཁམས་དེ་ན་ད་དངོས་པོ་ཅིག་ཡོད་རེད་པས། འོ་དེ་མེད་ཟེར་བ་དེ་ད། གང་ཚེ་གང་ཞིག་དངོས་པོ་མེད་དོ་ཞེས། དུས་གང་གི་ཚེ་དངོས་པོ་གང་ཞིག་བརྟགས་ཤིང་དཔྱད་པའི་ཚེ་ན་ཟེར་ན་འདྲ་ངོ་བོ་ཉིད་ཀྱིས་མེད་དོ་ཞེས་བརྟག་བྱའི་དངོས་པོ་མ་དམིགས་པ། བརྟགས་ཤིང་དཔྱད་ནས་བརྟགས་ནས་ཨ་ནི་བརྟག་བྱའི་དངོས་པོ་དེ་བརྟགས་ཤིང་དཔྱད་པའི་སྒོ་ནས་མ་དམིགས་པ་དེའི་ཚེ། ད་ག་རེ་རྙེད་པ་རེད། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་བས། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་བས། མཐར་ཐུག་11་རིགས་ཤེས་ཀྱི། ཆོས་དེའི་སྟེང་དུ། སྐྱེས་བུ་ས་མེད་ཆུ་མེད་མེ་མེད་རླུང་མེད་ནམ་མཁའ་མེད་རྣམ་ཤེས་མ་ཡིན་སྐུ་མ་ཡིན་དེ་ནས་བཞིན་དེ་ལས་ཤེས་པའི་སྙིང་པོ་གང་ཞེས་སོགས་ཀྱི་བཏགས་དོན་འདྲ་པོ་བཙལ་ནས། བཙལ་བའི་མཐའ་ལ་གང་མ་རྙེད་པ་དེ། སྟོང་པ་ཉིད་རྙེད་པའི་དོན་ཡིན་ཟེར་བས། གང་མ་རྙེད་པ་ནི་སྟོང་པ་ཉིད། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་བས། མ་མཐོང་བ་ནི་མཐོང་བ་དམ་པའོ། བྱས་ཙང་བརྟག་བྱའི་དངོས་པོ་མ་དམིགས་པ་དེའི་ཚེ་དངོས་པོ་མེད། དངོས་མེད་རྟེན་འབྱུང་བ། བརྟག་བྱའི་དངོས་པོ་མ་དམིགས་པ་དེའི་ཚེ་གནས་ལུགས་མངོན་སུམ་དུ་རྟོགས་པ་རེད། གནས་ལུགས་རྙེད་པ་རེད་ཟེར། དེ་ཡང་མཐར་ཐུག་དཔྱོད་བྱེད་རིགས་ཤེས་ཟེར་ད། ཡང་མཐར་ཐུག་དཔྱོད་བྱེད་རིགས་ཤེས་ཟེར་ད། ད་དེ་ལ་དཔྱད་པ་བྱེད་ཀྱི་ཡོད་རེད། ཁྱེད་རྣམ་པ་དཔྱད་པ་བྱེད་ཀྱི། མཐར་ཐུག་དཔྱོད་བྱེད་རིགས་ཤེས་ཟེར་ན་ག་འདྲས་ཅིག་ལ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཟེར་གི་རེད། ཐ་སྙད་དཔྱོད་བྱེད་རིགས་ཤེས་ཟེར་ན་ག་འདྲས་ཅིག་ལ་ཐ་སྙད་དཔྱོད་བྱེད་རིགས་ཤེས་ཟེར་གི་རེད། དཔྱད་པ་ཇི་འདྲས་ཅིག་བྱས་པ་ཡིན་ན་མཐར་ཐུག་དཔྱོད་བྱེད་ལ་འགྲོ་བ་རེད། དེ་གལ་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་དུང་དཀར་རིན་པོ་ཆེ་དེ་འདྲས་གསུང་གི་རེད། དུང་དཀར་རིན་པོ་ཆེ་སྤྱོད་འཇུག་འགྲེལ་པའི་ནང་ལ་དེ་འདྲས་གསུང་གི་རེད། མཐར་ཐུག་དཔྱོད་བྱེད་ཟེར་དུས་དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ན། ད་ང་ཟེར་མཁན་དེ། ང་ང་ཟེར་མཁན་དེ་ག་པར་འདུག་མགོ་དེ་རེད་པས། ལག་པ་དེ་རེད་པས། རྐང་པ་དེ་རེད་པས། ཨ་ན་གཟུགས་ཀྱི་ཕུང་པོ་འདི་རེད་པས། ཚོར་བའི་ཕུང་པོ་འདི་རེད་པས། འདུ་བྱེད་ཕུང་པོ་དེ་རེད་པས། རྣམ་ཤེས་ཕུང་པོ་དེ་རེད་པས། ཕུང་པོ་ལྔ་རེ་རེ་ནས་ང་རེད་པས། ཨ་ན་ཕྱི་རོལ་དུ་འདུག་གས། ཁང་པའི་ནང་དུ་འདུག་གས། ཕྱི་རོལ་དུ་འདུག་གས། ཨ་ན་དེ་ལས་གཞན་ཞིག་ཏུ་འདུག་གས། དེ་འདྲའི་འདྲ་པོ་བཙལ་བའི་བློ་ཅིག་ཡོད་རེད་པས། དེ་འདྲའི་འདྲ་པོ་ཅིག་རྩད་བཅད་པའི་བློ་ཅིག་ཡོད་རེད་པས། དེ་མཐར་ཐུག་དཔྱོད་བྱེད་བློ་རེད། ཐ་སྙད་དཔྱོད་བྱེད་བློ་རེད། མཐར་ཐུག་དཔྱོད་པར་ཕྱིན་པ་རེད། ཐ་སྙད་དཔྱོད་པར་ཕྱིན་པ་རེད། ཐ་སྙད་པའི་དོན་དཔྱད་པར་ཕྱིན་པ་རེད། མཐར་ཐུག་གི་དོན་དཔྱད་པར་ཕྱིན་པ་རེད། དེ་འདྲའི་བློ་དེ་མཐར་ཐུག་དཔྱོད་བྱེད་རིགས་ཤེས་རེད། ཐ་སྙད་དཔྱོད་བྱེད་རིགས་ཤེས་རེད། འོ་དེ་གསུངས་པ་རེད། ད་དུང་དཀར་རིན་པོ་ཆེ་རང་གསུངས་ན། དེ་ཙམ་ལ་མཐར་ཐུག་དཔྱོད་བྱེད་འགྲོ་མ་རེད་ཟེར་རེད། དེ་ཙམ་ལ་མཐར་ཐུག་དཔྱོད་བྱེད་མ་རེད། དེ་ཐ་སྙད་དཔྱད་སྟངས་ཅིག་རེད་མ་གཏོགས། ཐ་སྙད་དུ་བདག་ཟེར་མཁན་དེ་ག་པར་ཡིན་མིན་བཙལ་སྟངས་ཅིག་མ་གཏོགས། དེ་ཙམ་གྱི་ཐ་སྙད་མཐར་ཐུག་ལ་དཔྱད་པ་ལ་འགྲོ་གི་མ་རེད་ཟེར་བ་རེད། དེ་ཙམ་གྱི་དཔྱད་པ་དེ་ཙམ་གྱིས་ང་རང་ཚོ་ད་བྱེད་ཤེས་ཀྱི་རེད་ལ། ང་རང་ཚོ་དཔྱད་པ་དེ་འདྲས་འདྲ་བྱེད་ཀྱི་རེད་ལ། ངའི་ལག་པ་དེ་ང་རེད་འདུག་གས། ངའི་མགོ་དེ་ང་རེད་འདུག་གས། དེ་འདྲས་འདྲ་བོ་བཙལ་བ་དེ་གཅིག་བྱས་ན་ལས་སླ་པོ་མ་རེད། མ་རེད། དཔྱད་པ་དེ་ཙམ་གྱིས་བཀག་རྒྱུ་ཟེར་ཡ་གང་མ་རེད་བ། དཔྱད་པ་དེ་ཙམ་བྱས་ནས་ཨ་ནི་དེའི་མཐའ་དང་ང་ཟེར་མཁན་ཅིག་བསྟན་རྒྱུ་མེད་པ་འདྲ་བོ་ཅིག་དེ་ཡ་དེ་ཙམ་བཀག་རྒྱུ་གང་མ་རེད་བ། དེ་ཡ་དེ་ཙམ་བཀག་རྒྱུ་གང་མ་རེད། དེ་ཙམ་དཔྱད་པ་ལ་མཐར་ཐུག་དོན་དཔྱད་པ་ལ་འགྲོ་གི་མ་རེད་གསུངས་པ་རེད། དེ་ཁོ་ན་ཉིད་ལ་དཔྱོད་པ་ལ་འགྲོ་གི་མ་རེད་གསུངས་པ་རེད། དཔྱད་པ་དེ་ཙམ་ལ། ཨ་ན་ག་འདྲས་ཅིག་ལ་མཐར་ཐུག་དཔྱད་པ་ལ་འགྲོ་གི་རེད། དཔྱད་པ་ཇི་འདྲས་ཅིག་བྱས་པ་ཡིན་ན་ཡུལ་ལ་དཔྱད་པ་བྱེད་སྟངས། དཔྱད་པ་བྱེད་སྟངས་ཡོད་རེད་བ། དཔྱད་པ་ག་འདྲས་ཅིག་དཔྱད་པ་བྱས་པ་ཡིན་ན་ཨ་ནི་མཐར་ཐུག་གི་དོན་དཔྱད་པ་ལ་འགྲོ་གི་རེད། གནས་ལུགས་ཀྱི་དོན་ལ་དཔྱད་པ་ལ་འགྲོ་གི་རེད། དེ་ཁོ་ན་དཔྱད་པ་ལ་འགྲོ་གི་རེད་ཟེར་སོང་ན། ད་དེ་དཀའ་ས་རེད་བ། དཀའ་གནད་རེད་བ། དེ་དཀའ་བ་ཡིན་ནི་ཅི་རེད། མཁས་དབང་དུང་དཀར་རིན་པོ་ཆེས་དེ་འདྲ་གསུངས་པ་རེད། བྱས་ཙང་ད་ལྟའི་དེང་གི་ཞུས་པ་ནང་བཞིན་དེ་ཙམ་དཔྱད་པ་ལ་བཀག་རྒྱུ་གང་ཡང་མ་རེད་ལ། དེ་ཙམ་ལ་མཐར་ཐུག་གི་དོན་དང་དེ་ཁོ་ན་ཉིད་ལ་དཔྱོད་པར་འགྲོ་གི་མ་རེད་གསུངས་པ་རེད། ད་དེ་འདྲའི་འདྲ་བོ་ཅིག་དེ་ག་ཚོད་རྩེད་མོ་རྩེད་མོ་ཀུ་རེའི་ཚུལ་འདྲ་བོ་རྩེད་མོ་གསུང་གི་དེ་འདྲ་མ་ཡིན་པ་བྱས། ཁྱེད་རང་ག་བ་ཡ། ཁྱེད་རང་མགོ་དེ་རེད་པས་ཟེར། ཨ་མཆོག་དེ་རེད་པས། ངས་འཐེན་ཡོང་ས་བྱས། དེ་ག་ཚོད་རྩེད་མོ་གསུང་གི་འདྲ་བོ། དེ་འདྲའི་འདྲ་བོ་མ་ཡིན་པ་བྱས། དངོས་གནས་བློ་ནང་དུ་ཕྱོགས་ནས། ཁ་ནང་དུ་ཕྱོགས་ནས། བློ་ཁ་ནང་དུ་ཕྱོགས་ནས་དོན་འགྲོ་འདྲ་བོ་ཅིག་བཙལ་ནས། ང་ཟེར་མཁན་དེ་ག་བ་འདུག་ང་ཟེར་མཁན་དེ་ག་བ་འདུག་བརྟག་དཔྱད་འདྲ་བོ་ཅིག་བཙལ་ནས། དེ་འདྲའི་རྣམ་འདུལ་འདྲ་བོ། རྣམ་འདུལ་རིགས་པ་འདྲ་བོ། མཐའ་བཞིའི་རིགས་པ་འདྲ་བོ། དེ་འདྲས་སྐྱེས་བུ་བསམ་མེད་ཆུ་མིག་ཟུག་པ་ནང་བཞིན། རིན་ཆེན་ཕྲེང་བ་ནས་གསུངས་པ་ནང་བཞིན། བརྟག་ལུགས་དེ་བཞིན་དཔྱད་ནས། དེ་འདྲ་འདྲ་བོ་བཙལ་ཡོང་དུས་ག་ལ་ད་མཐར། ང་ཟེར་བ་དེ། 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 བློའི་ཐ་སྙད་ཙམ་མ་གཏོགས། ང་ཞེས་པ་དེ་ཐ་སྙད་ཙམ་མ་གཏོགས། ཕུང་པོ་འདིའི་སེམས་ན། གཟུགས་ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པ་ཆ་ཤས་ཡ་གྱལ་གང་ཡང་ང་དེའི་མཚན་གཞི་ལ་མི་འདུག་ང་ཞེས་པ་དེ་ཐ་སྙད་ཙམ་ཞིག་གི་མིང་གི་ཕར་བཏགས་ཙམ་འདུག་ན་འདྲ། ཐ་སྙད་ཙམ་ཞིག་གི་ང་ཞིག་ལུས་ཀྱི་རེད། དེ་ཙམ་གྱིས་ལྷག་འོང་གི་རེད། བློའི་ཡུལ་དེ་ག་ལ། དེ་འདྲས་ཙམ་གྱིས་ལྷག་འོང་གི་རེད། ཐ་སྙད་ཙམ་གྱི་ང་ཟེར་མཁན་དེ་ཕར། ཐ་སྙད་ཙམ་ཞིག་མ་གཏོགས་མེད་དེ་མཁན་དེ་འདྲའི་ཙམ་ཞིག་ལྷག་འོང་གི་རེད། སླར་ཡང་ཐ་སྙད་ཙམ་ཞིག་ཡོད་པའི་ང་དེ་ཉིད་ཁྱད་གཞི་འདྲ་པོ་ཞིག་བཟུང་བྱས། ཆོས་ཅན་འདྲ་པོ་ཞིག་བཟུང་བྱས། ཐ་སྙད་དུ་ཡོད་པའི་ང་དེ་ཡང་ད། དེ་ཡང་བློས་ཕར་བཏགས་པ་ཙམ་རེད་འདུག་གས། ཡང་ན། དངོས་གནས་ཡུལ་ཁོ་རང་གི་ངོས་ནས་ཚུར། ཕུང་པོ་ཁོ་རང་གི་ངོས་ནས་ཚུར་ཚོར་ཐུབ་ཏུ་གྲུབ་འདུག་ག་ཅིག་བལྟས་བྱས་བྱས། ད་ཕུང་པོ་ཁོ་རང་གི་ངོས་ནས་ཚུར་ཚོར་ཐུབ་ཏུ་གྲུབ་ན། ཡང་སྔ་མ་ནང་བཞིན། ཨ་ནི་ཕུང་པོ་སྟེང་དུ་ངའོ་སྙམ་པའི་བློ་སྐྱེ་བ་ནང་བཞིན་ཕུང་པོ་སྟེང་དུ་ཡོད་ན་ཡོད་ཚུལ་ག་རེ་རེད། ཡང་ན་ཕུང་པོ་དང་ངོ་བོ་གཅིག་ཡང་ན་ཕུང་པོ་དང་ངོ་བོ་ཐ་དད། ཡང་ན་ཕུང་པོ་སྟེང་དུ་ ཚོགས་པ་ཡ་གྱལ། གཅིག་ཐ་དད་ལ་སོགས་པ། མདོར་ན་སྐྱེས་བུ་ས་མེད་ཆུ་མེད་མེ་མེད་ཟེར་བ་ནང་བཞིན། བརྟག་ལུགས་མཐིལ་ཕྱིན་བྱས་ནས་ཨ་ནི་ཐུགས་གཅིག་བརྟག་དོན་འདྲ་པོ་གཅིག་བཙལ་ཡོང་དུས་ག་ལ། དེ་འདྲ་བྱས་བྱས་ཐ་སྙད་དུ་ཡོད་པའི་ང་དེ་ཡང་། ངའོ་སྙམ་པའི་བློ་སྐྱེ་སའི་གཞི་དེའི་སྟེང་དུ། ཨ་ནི་ཡུལ་ལུགས་འདྲ་པོ་ག་འདྲ་ཞིག་འདུག་འདྲ་པོ་ཅིག་བཙལ་ཡོང་དུས་ག་ལ། ད་ངའོ་སྙམ་པའི་བློ་སྐྱེ་ས་དེའི་སྟེང་དུ་དངོས་གནས་ད། གཅིག་དང་ཐ་དད་ལ་སོགས་པ་ཡོད་ཚུལ་དེ་དག་ཏུ་གང་ཡང་མེད་དེ་འགལ་ཅིག་གང་ཡང་མེད་དེ་འགལ་ཅིག་ཡིན་ན་འདོགས་གཞི་དེའི་སྟེང་དུ་ད། བཏགས་དོན་འདྲ་པོ་བཙལ་དུས་གང་ཡང་མེད་དེ་འགལ་ཅིག་བློས་ཕར་བཏགས་པ་མ་གཏོགས་ཡུལ་ཁོ་རང་སྟེང་དུ་གང་ཡང་མེད་དེ་འགལ་འདྲ་པོ་ཅིག་སྟོང་སང་ངེ་འདྲ་པོ་ཅིག་བཏགས་དོན་དེ་དག་ཏུ་བཙལ་ཡོང་དུས། འོ་དེ་འདྲའི་འདྲ་པོ་བཏགས་དོན་འདྲ་པོ་ཅིག་བཙལ་བ་དེ་ལ་ད་ཕལ་ཆེར་མཐར་ཐུག་གི་དོན་དཔྱད་པ་ལ་ཕྱིན་པ་རེད་གསུང་བ་རེད། མཐར་ཐུག་དཔྱོད་བྱེད་ཟེར་བ་རེད། དེ་ཁོ་ན་ཉིད་ལ་དཔྱོད་པ་ཟེར། དཔྱད་པ་དེ་འདྲ་ཅིག་བྱས་ན་མཐར་ཐུག་དཔྱད་པའི་དོན་ལ་ཕྱིན་པ་རེད། ཐ་སྙད་ག་ཚ་དེ་ཁོ་ན་ཉིད་ཀྱི་དོན་ལ་དཔྱད་པ་ཕྱིན་པ་རེད། འོ་དེ་འདྲ་གསུངས་པ་རེད། འོ་དེ་འདྲ་འདྲ་བོ་ཞིག་གསུངས་པ་རེད། ད་དེ་ཧ་ཅང་གལ་ཆེན་པོ་རེད། མཁས་དབང་དུང་དཀར་རིན་པོ་ཆེ་གསུང་རེད། དེ་ཡོད་རེད། མཐར་ཐུག་དཔྱོད་བྱེད་ཟེར། ཐ་སྙད་དཔྱོད་བྱེད་ཟེར། ང་རང་ཚོ་དུས་རྒྱུན་ད་ཅིག་ཕར་ཕྱིན་རེད། དབུ་མ་རེད། མདོ་མཛོད་ཁ་ཐུག་ལ་མང་པོ་ཞེ་དྲག་མཐོང་ཡོང་གི་རེད། མཐར་ཐུག་དཔྱོད་བྱེད་ཚད་མིན་རྙེད་དོན་གང་ཞེས་ཟེར། ཐ་སྙད་དཔྱོད་བྱེད་ཚད་མིན་རྙེད་དོན་གང་ཞེས་ཟེར་མཁན་འདྲ་བོ། ད་དེ་ནས་མང་པོ་མཐོང་ཡོང་གི་རེད་བ། ལགས་སོ། ཕལ་ཆེར་ད་ག་བཞག་མ་འགྲོ། ཚོགས་ཡོད་རེད་བ་ལ།